ག་འདྲ་མ་གོ་ར་很感动，万分的感谢，也无比的感动，谢谢小美，བཀའ་དྲིན་ཆེ། ཨ་ནི་ཧ་མ་ལ་ཡོད་པ། 然后我希望日喀则的朋友们加油，就是你们背后也有国家，所以你们不要失望，一定要加油，挺过去。 对，谢谢。བཀའ་དྲིན་ཆེ། ཁམས་སོང་། དེ་ནས་ཏོ་ར་དེ་ནས་རྒན་རེད་པ་ང་ཚོ་གཙོ་བོ་ཚང་ནས་མི་རྐྱང་གཉིས་ནས་མོ་ཊ་ལྔ་འགྲོ། དེ་ནས་ལྕགས་ཐབ་དང་རྩེ་གོར་དང་གཉིས་ཟ་རྒྱུ། ཨ་ཉོ་གི་གོང་ཐང་། མོ་ཊ་ལྔ་གྲ་སྒྲིག་བྱས་ད་ཨ་ནི་འགྲོ། དིང་རི་གི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་དུས་ནམ་ཡང་ང་ཚོ་མཉམ་དུ་ཤུགས་རྒྱོབ། ཚོ་ཡག་པོ་ཞེ་པོ་བྱུང་སོང་ལ། དངོས་གནས་ཡག་པོ་ཞེ་པོ་བྱུང་སོང་ལ། ཞོ་རྒྱོ་འཐེན་པ་ལ་རྒན་ལགས་སྐུ་ཞིག་ཟ་ཡ་ཆེ། རྒན་ལགས་ཀྱིས་མོས་མཐུན་བྱས་བྱས་ཏེ། མོ་ཊ་གཅིག་ཤང་ཅིག་ནང་སྐྱེལ། མོ་ཊ་གཅིག་ཤང་ཅིག་ནང་སྐྱེལ། ངའི་ལག་པ་ཁུམ་འདི་ཡོད་པ། དངུལ་སྨར་མང་པོ་ཡོད་པ། དངུལ་སྨར་ངས་མི་མང་ལག་པ་ཁོ་ན་ཚོ་ལ་སྤྲོད་ཐུབ་བྱེད་ཀྱི་ཡིན། ནག་པོ་ཞེ་པོ་བྱུང་སོང་། སྐྱིད་པོ་ཞེ་པོ་བྱུང་ལ་ཐུགས་རྗེ་ཆེ། ད་ང་ཚོ་ཐོན་ཚོད་བྱེད་ཀྱི་ཡིན། ངས་ཅོ་ཁོ་ན་ཚོ་ལ་འདི་བྱས་བྱུང་ན་མི་ཤོག་ཐག་པ་འདི་དམ་སྐྱོར་ཞིག་བརྒྱབ། ང་ན་ཚོ་ས་ཆ་གཉིས་འགྲོ་གི་འདུག་ལ། གཅིག་ཆུ་ལོ་ཟེར་གི། གཞན་དག་དེ་མཚོ་ཁོ་ཟེར་གི་ལ། ཐུགས་རྗེ་ཆེ་ཟེར་རྒྱུ་ཡིན་ལ། ཨ་ནི་ཁྱེད་རང་ཚོ་གི་སྤྲོད་སྐྱོར་གི། ང་ན་ཚོ་གི་ད་ཆུ་དང་ཉལ་ཆས་ཚང་མ་ཁོ་ན་ཚོ་ལག་པ་སྤྲོད་ཐུབ་པའི་སེམས་ཤུགས་དེ་ཡོད། ནག་པོ་ཡིན་ད། ཁོ་ན་ཚོ་ད་ལྟ་ང་ཚོ་ཁྲི་30་ལྷག་ཙམ་ཨ་ཅག་གཉིས་ཀྱི་ཅ་ལག་མོ་ཊའི་ནང་བླུགས་ཚར་སོང་། ཚོ་ད་རང་ཞོགས་པ་ཆུ་ཚོད་9་ནས་བྱས་ད་ལྟ་བར་དུ་ང་ཚོ་གང་གོ་ལོ་ཧུ་རུ་ཧུ་རུ་བྱས་བླུགས་རེད། མོ་ཊའི་ནང་ལོགས་ཅ་ལག་ག་རེ་ག་ཡོད་རེད་ཟེར་ན། ཉལ་ཆས་ཐུབ་བྱས་ཨ་ནི་མེ་ཚ་པོ་བཟོ་བ་བྱས། དེ་ནས་ང་ཚོ་འདི་ཡོད་རེད། ཁོང་ཚོ་སྤུ་གུའི་འུ་ཀྲིན་ཡག་ཆོས་གྲགས་དེ་བྱས། དེ་ནས་ཟས་ཡག་དང་བཏུང་ཡག་དེ་ནས་ང་ཚོ་ཇ་བུ་མོའི་ཤོག་གུ་བྱས། འོ་དུང་ད་འདི་ཇ་མངར་མོ་བཟོ་ཡག་གི་གཅིན་སྙོག་འུ་ཀྲིན་ཡག་དེ་བྱས། ཁོང་ཚོ་ཟས་རིགས་དང་བཏུང་ཡག་སྣ་མིན་སྣ་ཚོགས་ཕྱོགས་བསྡུ་བླུགས་བཞག་ཡོད་ཁོང་ཚོ། ཨ་ནི་ཉལ་ཆས་དེ་འདི་རེད། ཁོང་ཚོ་ང་ཚོ་ཉལ་ལིའང་མི་ཁྲང་ལིའང་མི་ས། ཨ་ནི་ཉལ་ལ་ང་ཚོས་འདི་བྱས་པ་རེད། ཁོང་ཚོ་གུར་སེ་ག་ཕྱིན་པ་རེད། ཡིན་ནའི་གུར་རག་མ་བྱུང་། ང་ཚོས་ཉལ་ཆས་ཆེ་དེ་འདི་བྱས་པ་རེད། གུར་ནང་ལོགས་ལ་ཕྱེད་ཀ་འོག་བཏིང་ཕྱེད་ཀ་སྒང་ལ་གོན་བཞག་ཡོད་ཁོང་ཚོ། ཨ་ནི་འདི་སྒང་ལ་ང་ཚོ་ཁ་སང་མོ་ཊ་ད་འདི་གའི་ཆོས་མ་འགྲིག་གི་འདུག་ཡོ་ཀྲང་གིས་རོགས་པ་བྱས་བྱས། འོ་ནས་ཨང་དང་པོ་མོ་ཊ་ཡོ་ཀྲང་མོ་ཊ་རོགས་པ་བྱས་བྱུང་། ཨ་ནི་ཡག་ཏུ་ཐུགས་རྗེ་གནང་ཟེར་ངས་འོ་ནས། ཨ་ནི་ནས་ད་གཞིས་རྩེ་མང་ཚོགས་གང་གོ་ལོ་ཤུགས་རྒྱབ། ཁོང་ཚོ་དེ་རིང་སྡུག་བསྔལ་གནས་ཚུལ་ནས་འདོན་ཐུབ་ཡ་ང་ཚོས་སྨོན་ལམ་རྒྱབ་ཀྱི་ར། ཨ་ནི་ང་ཚོ་ལས་སྐྱིད་མི་འདུག་དེ་འདྲའི་གནས་ཚུལ་འདི་མཐོང་ར། ནུ་གུ་ནག་སེང་གེ་ཁོང་ཚོ་ཨ་མ་ལགས་གཅིག་གིས་དེ་ཉལ་ཆས་ཁྲ་ཁྲ་ཞིག་གོན། སྤུ་གུ་ཆུང་ཆུང་ཞིག་པང་པར་ཉར་བྱས་འདུག་སེ་བསྡད་མགྱོགས་མཐོང་ར། ཨ་ནི་ནུ་གུ་ནག་སེང་གེ་བྱས་ཙང་ང་ཚོའི་ད་ལྟ་ཉལ་ཆས་དེ་ལས་ཆེ་དེ་ཡིན་ཁོང་ཚོ། ཨ་ནི་ད་ལྟ་ཁོང་ཚོས་ཟེར་ཡ་བྱས་ན་འུ་ཚོ་ལྷ་རྩེ་འོ་འཇོག་འདུག་པ་ཉུང་བ་ཟེར་གི། ཨ་ནི་ང་ཚོས་དེ་རིང་ས་ཡོམ་དངོས་ཕྱིན་བྱས་ག་དེ་ཉུང་ཡིན་ནའི་འོ་དེ་སྤྲད་མཁན་ཡིན་ཁོང་ཚོ། ཨ་ནི་ང་ཚོ་གང་གོ་ལོ་གི་ཧ་རུ་བུ་རུ་བྱེད་རིགས་ལ། ཨ་ནི་གཞིས་རྩེ་མང་ཚོགས་གནས་ཚུལ་ཕོག་མཁན་མང་ཚོགས་གང་གོ་ལོ་གི་དཀའ་ངལ་ནས་ཐོན་ཐུབ་ཡ་རེད། སྨོན་ལམ་རྒྱབ་མཁན་ཡིན། ཡོང་ནས་མྱུར་དུ་དཀའ་ངལ་ནས་སྒྲོལ་བྱས། ཨ་ནི་སྨོན་ལམ་རྒྱབ་ཡ་ཡིན་ཁོང་ཚོ། ཨ་ནི་ད་ཡིན། ཤུགས་རྒྱབ་ཤུགས་རྒྱབ། 不要神的光环，只要你的平凡。在心碎中认清遗憾，生命漫长也短暂，跳动心脏长出藤蔓，愿为险而战，跌入灰暗，坠入深渊，沾满泥土。 ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ཀུན་ཁྱབ་སྐུ་ཁམས་བཟང་། ང་སྣ་པ་མཚོ་ཡིན། ད་ང་རང་ཚོ་གཞིས་ཀ་རྩེ་དིང་རི་ཤན་ལྷ་རྩེ་ཤན་ས་སྐྱ་ཤན་ཚང་མ་ལ་ཤུགས་རྒྱབ། མི་ཤི་ང་གཉིས་ཀྱིས་ད་དེ་རིང་ཅ་ལག་ཏིག་ཙི་ཅིག་ དིང་རི་ཤན་ལ་ཡ་ཨ་ནི་སྐྱེལ་ག་འགྲོ་བ་བསམ་ཞིག་ནས་ད་ང་རང་ཚོ་ཝང་ཧུང་དང་ཚོང་པ་དང་ཨ་ནི་རྒྱལ་ཁབ་བཀའ་དྲིན་ཆེན་པོས་ད་ཕ་གིའི་སེམས་ཁྲལ་མི་འདུག་ཟེར་གི་ཨ་ནི་ང་རང་ཚོ་ལྷ་རྩེ་ཤན་ལ་ཡ་འགྲོ་བ་བསམ་བྱུང་། ད་དེ་ནང་ལོགས་ལ་ཆ་བཞག་ན་ཅིག་ད་སྤུ་གུའི་འུར་ཀྲིན་དང་ཨ་ནི་ཉའོ་པོ་དེ་བཞིན་གྱི་རྒན་གོག་གི་གོས་ལོག་དང་ཨ་ནི་ཕོ་སྐྱེས་ལ་སོགས་པའི་ཨ་ནི་ཅ་ལག་མང་པོ་ཞིག་ཡོད། མ་གཞི་ང་གཉིས་ལ་ད་ག་འདི་དང་ཚོགས་པ་དང་ཀུང་སི་སོགས་དེ་འདྲ་རྩ་བ་ཉིད་ནས་མེད། ང་རང་གཉིས་རང་གི་ཨ་ནི་ཅིག་སེམས་པའི་མཚོན་བྱེད་ཙམ་ཅིག་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཁ་དྲོ་བཀྲ་ཤིས། ད་ད་གུང་ང་གཉིས་ཐོན་འགྲོ་ཉེན་ཡིན་ད། ད་འདུག་སེ་ཡིན་ལ་དྲ་གྲོགས་ལྷན་རྒྱས། དེ་འདྲ་ངའི་ལག་པ་ཡ་སྒོར་མོ་60000་ཡོད་ལ། 60000་དེ་ནང་ནས་ཡ་15000་དེ་ངའི་དྲ་གྲོགས་མང་པོ་ཞིག་གིས་ང་བསྐུར་བཞག་ལ། བསྐུར་དུས་ཙ་ནས་དེ་རིང་ནས་གྲོང་ཚོའི་འགན་འཁྱེར་མཁན་རྒན་ལགས་བྱས། དེ་ནས་ཁྱིམ་ཚང་ནང་ནས་ད་དེ་འདྲ་ཁོང་ཚོ་ཨམ་ཐང་ང་ཐང་ང་ཁོང་ཚོ་ཁ་ཤས་འདུག་ལས་སུ་ཁྱོན་བསྡོམས་པའི་ཐེམ་གྲངས་40ཐམ་པ་འདུག་ལ། 40ཐམ་པའི་ནང་ནས་ཐེམ་གྲངས་11ཞིག་ད་མི་ཤི་རྨས་མང་ཤོས་ཤིག་རེད་བཞག་ལ། དེ་ཡ་སྒོར་མོ་3000་3000་བྱས་ལ། དེ་ཡ་སྒོར་མོ་600ཙ་ཙ་སླེབས་ཀྱི་འདུག་ཨ། 800ཙ་ཙ་ཅིག་ཁོ་ཚོ་ད་ཡང་ཐེམ་པ་དེའི་སྒང་ལ་ཡོང་རྒྱུ་དེ་གས་ཐུགས་སུ་དགོས་ཡ་བྱས་སོང་ལ། དེ་ནི་གནས་ཚུལ་ཁ་གསལ་པོ་ཡོང་ཡ་ཆེད་དུ་ཡིན། ལྷག་པར་དུ་ད་དེ་ཡ་ལྟ་བ་ཡོང་མཁན་མང་པོ་ཞེ་པོ་ཡོད་རེད་བ་ལ། ད་ཕང་པའི་མེད་ད་སྟོབས་ཆེ་མང་པོ་ཞེ་པོ་འཇོག་གི་རེད་འདུག་ང་རའི་བསམ་ཚུལ་བྱས་ན་མུ་མཐུད་བྱས་རྗེས་མ་ཡོང་མཁན་ཡིན་ན་དངུལ་འཁྱེར་ཡོད་ན་མུ་མཐུད་བྱས་ཁོང་ཚོ་ག་རེ་བེད་སྤྱོད་བཏང་དགོས་ནས་ཁོ་རང་ཚོ་བེད་སྤྱོད་བཏང་བསྡད་ཡ་མེད་འགྲོ་བསམ། གུས་པ་རང་ཉིད་ཀྱིས་དེའི་བརྙན་ཐུང་འདི་བཟོ་བ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་མི་གཞན་དག་ང་བསྐུར་བཞག་པ་རེད་ལ། བསྐུར་བཞག་པ་ཡིན་དུས་ཐོ་དེ་གས་ངས་གསལ་པོ་ཅིག་ཀློག་འདུག་ཁྱེད་རང་ཚོས་སུའི་ཐོ་ཐེབས་མེད་དོ་བལྟས་རྗེས་ལ་ཡ་དེ་གས་ཁྱེད་རང་ཚོས་དྲ་ཐོག་ནས་བསྡོམས་པ་ཡིན་ནའི་བསྡོམས་ཐུབ་ཡ་ད་གནས་ཚུལ་ཁ་གསལ་པོ་ཅིག་ཡོང་ཡག་ཆེད་དུ་ཡིན་ལ། ཤེས་བཞིན་ད་བརྙན་ཐུང་དེ་དགོས་པའི་རྒྱུ་མཚན་གང་ཡང་མེད་ལ། རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཤུགས་རྒྱབ་ཡ་ད། ད་ལྟའི་དངོས་ཡོད་གནས་ཚུལ་ལ་བས་ཁྱིམ་ཚང་འདིའི་སྒང་ལ་ཡ་ནི་སྤྱིའི་ཆ་ནས་བྱས་ན་ཁྱིམ་ཚང་ནང་ནི་ཕན་ཐོགས་ཡ་ཅིག་བསྡད་མི་འདུག་ལ། ཚང་མ་ལོག་གི་ཤུགས་རྒྱག་རོགས་གནང་། ཨ་ནི་སྣང་དག་ཅི་ཡང་མི་འདུག་ལ། ཆོས་ཐ་ཐ་གུ་ནས་ཡོང་མཁན་མང་པོ་ཞིག་འདུག་ལ། བྱས་ཙང་སྣང་དག་ཁྱོན་ནས་མི་འདུག་ལ། ནུ་ཞེ་ཅིག་ཁར་དུ་གོས་རོགས་ལ་དེ་འདྲ་ཆོས་ཅི་པོ་རེད་བ། འོ་འདུག་ཟིན་ཡོད་གནས་ཚུལ། ད་དེ་དེ་འདྲ་དགོས་རྒྱ་ཁ་ཤས་རྒྱ། ད་དེ་ཡང་ན་ད་དེ་རིང་དགོས་སུ་ ད་ནང་ད་མ་ས་ཤས་ཤིག་ཁང་པོ་ཤས་ཤིག་ད་ང་ཚོ་གནས་མེད་ཧ་གོ་གི་རོ། རེད་རེད་རེད། ཨོ་ཡ་ཆེ་ད་ཀ་ཤོད་རོ། དེ་ནས་ད་གའི་མཇུག་དེ་ངས་ངའི་ལག་པ་བསྐུར་མཁན་གྱི་ད་གུས་པའི་དྲ་གྲོགས་ཁོང་རྣམ་ཚོའི་མིང་ཐོ་དེ་གས་མར་ཀློག་ཨ་ནི་དངུལ་ཁ་གྲངས་དེ་མར་ལབ་གི་ཡིན་ལ། ཨ་ནི་ཁྱེད་རྣམ་ཚོས་བསྡོམས་བྱས་ལ་ཡ་དངོས་སུ་ངས་དངུལ་དེ་ལག་པའི་དེ་ས་ཡུལ་དངོས་ལ་རྩིས་འཕྲོད་དེ་ཡོད་མེད་དེ་ཁྱེད་རྣམ་ཚོས་བསྡོམས་རོགས་གནང་ལ། རྣམ་པ་ལྷན་རྒྱས་ཀྱི་ཡིད་ཆེས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱོད་འདུག་ཨེ། ན་དོང་མི་ད། ཁྱོད་འདུག་ཨེ། ཡིན་ཅེ། ཡིན་ཤོ། ཐུག་པ་ཟོས་པས། ཐུག་ཆུང་མ་བཏང་ཨ། ཡིན་ཅེ་ཨོ་ཙི་ཨ། ཡིན་ཅེ་ཨོ་ཙི་ཨ། ཨེ་ཅི་ཨེ་ཅི། ཨེ་ཅི། ཨེ་ཅི་ཡིན་ཅེ། ཐུགས་རྗེ་གནང་ད། དེ་ཐོན་ནས་ཡིན་ལག་རྩལ་ལ། སྣང་དག་སྐོར་མེད་ལ། ཁོ་ཚོ་དེ་དེ་མདོ་ཨ་ཅག་ཁོ་ཚོ་དེ་གང་ལ་རོགས་པ་གནང་འཇུག་ལ། དེ། ཨོ་འདི་ཞའོ་ཁྲེ་ཡིན་ན་དེ་ག་རེ་1354་315་ས། འོ་འདི་དྲུག་ཡོད་ལ། ཏག་ཏག་གང་། ད་འདི་ཅ་ལག་སྐྱེལ་ནས་གང་ལ་འོ་ཐུགས་རྗེ་གནང་། གང་ལ་འོ་ཐུགས་རྗེ་གནང་ཁོ་ཚོ། ཁོ་ཚོ་རེ་དཀའ་ལས་ཁག་སོང་། དེ། ད་ནི་མོ་ཊ་འོ་མདོ་ཅི་དེ་ག་རེ་གོས་ལོག་བྱེད་ག་ཕྱིན་སོང་། ཨོ་ཐུགས་རྗེ་གནང་ཁོང་ཚོ། ཨོ་ཐུགས་རྗེ་གནང་། ཁོང་ཚོ་དེ་ནས་ཐོན་འགྲོ་གི། ཅ་ལག་སྐྱེལ་ནས་གང་ལོ་ཨོ་ཐུགས་རྗེ་གནང་། སྣང་དག་མོ་ཅ་ལག་དེ་ཤག་གང་ལོ་སྐྱེལ་ཐུབ་བྱེད་ཡིན། ཞུ་ལ།